ད་དང་པོ་ད་ཨོ་ཊིས་རེད་ལབ་དུས་ཙམ་པ་ལ་ཡ། ཕ་མ་ཞིག་ཡིན་པའི་ཆ་ནས་ལམ་སང་ངོས་ལེན་བྱེད་ཐུབ་ཡ་ཁག་པོ་རེད། ག་ན་ན་ང་ཚོ་དང་མི་ར་ད། ཨ་ནི་ལམ་སང་ཁོ་རང་ཨོ་ཁེ་ད་ང་ལམ་སང་ནེག་སི་ཊེབ་ག་རེ་བྱེད་ཀྱི་ཡོང་གི་མ་རེད། ཡོང་སྲིད་མ་རེད། ངུ་གི་རེད། སེམས་པ་སྐྱོ་གི་རེད། དེ་དཔེ་ནོར་མལ་རེད་ར། ཡིན་པ་ཡིན་ནའི་སོ་སོ་གི་ད་སེམས་པ་ནེམ་བྱས་སྤུ་གུ་ཆེད་དུ་ག་རེ་བསམ་བློ་བཏང་དགོས་འདུག་ནེག་སི་ཊེབ་བྱེད་དོ་འདི་བསམ་བློ་བཏང་ག་དཔེ་གལ་ཆེན་པོ་མཐོང་གི་འདུག་ར། ང་རང་འགྲོ་ཡིན་ན་ད་ལྟ་ཡིན་ནའི་ད་ལོ་ཨ་འདྲ་མང་པོ་འགྲོ་རེད་དེ། ཡིན་པ་ཡིན་ནའི་ང་རང་མཚམས་མཚམས་སོ་སོ་བསམ་བློ་བཏང་དུས་སྐབས་ལ་དཀའ་ལས་འདུག་ར། ཡིན་ནའི་ག་དུས་ནས་ད་དུས་ཚོད་འདི་འཕྲོ་བརླག་མ་བཏང་བྱས་ག་ན་ན་སྤུ་གུ་ལ་འདི་ད་སོ་སོ་སྤུ་གུ་ཆེད་དུ་བསམ་བློ་བཏང་བྱས་སོ་སོ་སེམས་པ་ནེམ་བྱས་སྤུ་གུ་ཆེད་དུ་བསམ་བློ་བཏང་དཔེ་གལ་ཆེན་པོ་རེད། ཧྥ་རན་སི་ནང་དུ་གནས་སྡོད་བསྟན་འཛིན་དཔའ་མོ་ལགས་ཀྱིས་བོད་པའི་སྤྱི་ཚོགས་ཁྲོད་ཨོ་ཊི་ཛམ་ཞེས་དམིགས་བསལ་དགོས་མཁོ་ཅན་གྱི་ཕྲུ་གུ་མང་དུ་འགྲོ་བཞིན་པའི་སྐབས་དེར། Where He Leads I Follow ཞེས་དམིགས་བསལ་དགོས་མཁོ་ཅན་གྱི་ཕ་མ་ཞིག་ཡིན་པའི་མྱོང་ཚོར་དང་། ཕྲུ་གུ་དེ་རིགས་ལ་དམིགས་བསལ་སྤྱི་ཚོགས་ངོས་ནས་བཟང་ཕྱོགས་ཀྱི་ངོས་ལེན་ཐུབ་དགོས་གལ་ཆེ་བ་དང་འབྲེལ་བའི་དཔེ་དེབ་ཅིག་དབུ་འབྱེད་གནང་སོང་བ་དང་། སྐབས་དེར་བོད་མིའི་ནུས་གསོ་ལྟེ་གནས་ཁང་གི་འགན་འཛིན་བདེ་ལེགས་དབང་མོ་ལགས་ཀྱིས། བོད་པའི་སྤྱི་ཚོགས་ཁྲོད་དམིགས་བསལ་དགོས་མཁོ་ཅན་གྱི་ཕྲུ་གུ་དང་འབྲེལ་ཡོད་ཕ་མ་རྣམས་ལ་གུས་བརྩི་ལྡན་ཞིང་སྤྱི་ཚོགས་ཀྱི་ཆ་ཤས་ཤིག་ཏུ་ངོས་ལེན་གནང་དགོས་གལ་ཆེ་བ་གསུངས་ཀྱི་འདུག། ད་སྤུ་གུ་ཕ་མ་ལ་སྤུ་གུ་ཨེ་འདྲས་ཡོད་པ་ཡིན་ན་ཚིག་ངན་མ་ཕོད་ཡ་དང་། ཨ་ནི་ཚིག་ཡག་པོ་ཞིག་བེད་སྤྱོད་བཏང་ཡ་དང་། ཨ་ནི་ཚིག་ངན་མ་ཕོད་ཡ་མི་ད་དཀྱུས་མ་གཅིག་གི་བརྒྱུད་ནས་བཤད་ན་རེད་བ། ཨ་ནི་ཚིག་འདྲ་མིན་སྣ་ཚོགས་མ་བཏགས་ཡ་དང་། མིང་འདོགས་འདྲ་མིན་སྣ་ཚོགས་མ་བཏགས་ཡ། སྤུ་གུ་དེ་གས་ལ་སྤུ་གུ་མིང་ཡོད་རེད་བ། དེའི་མིང་དེ་ཚོ་ཡག་པོ་བྱས་ནས་འདོན་ཡ། དེ་གས་ཕ་མ་དེ་གས་ལ་ཨ་ནི་དམིགས་སུ་བཀར་ནས་སེམས་ཤུགས་སྤར་ཡ། ཨ་ནི་དེ་འདྲས་དཔེ་གལ་ཆེན་པོ་རེད་བསམ་གི། ང་ཚོ་མི་མང་གི་ལྟ་ཕྱོགས་དང་ཨ་ནི་གོ་རྟོགས་ནུས་པ་ཡོང་ཡ་དང་། ཨ་ནི་དམིགས་བསལ་གྱི་ཕྲུ་གུ་ཙམ་མིན་པ་ཕྲུ་གུའི་ནང་མི་ལ་རྒྱབ་སྐྱོར་ཞུས་ནས་ཨ་ནི་ཁོང་རྣམ་པའི་གི་ནུས་པ་སྐྱེད་སྲིང་བྱེད་དགོས་ཡ་དེ་ཚོ་ནི་གལ་ཆེན་པོ་ཅིག་རེད་བསམ་གི་འདུག། རྩ་བའི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་བཙན་བྱོལ་བོད་མིའི་ཤེས་ཡོན་ཚོགས་ཆེན་སྐབས་སུ་དང་། བྱིས་པའི་ཉིན་མོ་དང་དགེ་རྒན་ཉིན་མོ། དེ་བཞིན་ཕ་མའི་ཉིན་མོ་བཅས་ཀྱི་གསུང་འཕྲིན་ནང་། བཙན་བྱོལ་བོད་པའི་སློབ་གྲྭ་ཁག་གི་ཤེས་ཡོན་གྱི་སྤུས་ཚད་ཡར་རྒྱས་གཏོང་ཕྱོགས་དང་། དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་གི་སློབ་སྦྱོང་གི་དཀའ་ངལ་བཅས་ལ་གདོང་ལེན་གནང་ཕྱོགས། སློབ་གྲྭའི་ནང་དུ་ཡོད་པའི་དམིགས་བསལ་དགོས་མཁོ་ཅན་གྱི་སློབ་མའི་ཆེད་དམིགས་བསལ་ཆེད་ལས་པ་བསྐོ་གཞག་གི་གྲོས་ཆོད་བཞག་པ་སོགས། བོད་ཕྲུག་གི་གྲངས་འབོར་ཉུང་དུ་འགྲོ་བཞིན་པའི་སྐབས་འདིར། སློབ་ཕྲུག་གཅིག་ཀྱང་འཕྲོ་བརླག་མི་འགྲོ་བའི་གཙོ་དོན་བྱ་དགོས་པ་བསྟུད་མར་གསུངས་ཡོད་པ་རེད། སྤུ་གུ་དེ་ཆེར་ཆེར་འགྲོ་ན་ཨ་ནི་སྤུ་གུ་ལ་ཁག་ཁག་ཡོད་རེད་ར། གང་ཚོད་ཀྱི་མགྱོགས་པ་ཁོ་རང་ཚོ་ད་ཨིན་སྐད་ཐོག་ནས་ལབ་པ་ཡིན་ན་early diagnose ལབ་ར། Early diagnose དེ་ག་ཚོད་སྔོན་ལ་བྱས་པ་ཡིན་ན་སྤུ་གུ་ལ་ལས་སླ་དང་ཐེ་ར་པི་འགྲོ་ཡ་སྨན་པ་སྟོན་ཡ་ང་རང་ཚོ་ཡིན་ནས་མཉམ་དུ་དཀའ་ལས་རྒྱག་ཡ་སྤུ་གུ་ཆེད་དུ་ལས་སླ་བོ་ཡོད་རེད། འོ་འདི་བཞིན་ག་ཚོད་ཁག་པོ་ཡིན་ན་སོ་སོ་ངོས་ནས་ད་དཀའ་ལས་རྒྱག་སྤུ་གུ་ཆེད་དུ་ར། ཨོ་ཊི་སི་ཊིག་སྤུ་གུ་གཅིག་ལ་ད་དཀའ་ངལ་ཡོད་རོ། ཕ་མ་ལ་ཡོད་དཀའ་ལས་ཡོད་རོ། ད་དེ་ཨིན་ཇི་ནང་ལོགས་ལ་ལབ་སྲོལ་ག་རེ་འདུག་ལབ་ན། ཨོ་ཊི་སི་ཊིག་སྤུ་གུ་གི་ཕ་མ་ཞིག་ཏུ་ད་ལྟ་དམག་ལ་ཡོད་རྒྱུ་གི་དམག་མི་གི་སི་ཊེ་རེ་སི་དང་གཅིག་པ་ཡོད་རེད་ལབ་ཡོད་རོ། གཞན་ཡང་ཤེས་རིག་ལས་ཁུངས་ངོས་ནས་སེམས་ཁམས་མི་བདེ་བ་སོགས་ཀྱི་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་གི་གྲངས་འབོར་ཡང་ཇེ་མང་དུ་འགྲོ་བཞིན་པ་དེ་ནི་ཧ་ཅང་ཛ་དྲག་དང་སེམས་འཚབ་གསལ་སྟོན་གནང་ཡོད་པ་རེད། ད་མི་མང་པོ་འཛོམས་འཛོམས་ད་སྐད་འགྲོ་རྒྱག་བྱས་ན་ན་བཟའ་ལྟ་ཡ་དང་ཨ་ནི་དབུགས་ནད་སོགས་པ་དང་དེ་འདྲ་བྱས་ན་ག་རེ་ཡོད་ན་སྤུ་གུ་དེ་ཁྲེབ་ཏོ་ཡིན་པ་དང་ཕ་མ་ལྟ་གི་མེད་པ་མ་རེད། དེ་ཁོ་རང་ཚོ་རང་བཞིན་གྱི་ནང་ལོགས་ལ་དོན་ལ་ཡོད་ར། ད་དེ་ཁོ་རང་ཚོ་སི་ཊི་མིང་རེད། དེ་ཁོ་རང་ཚོ་གི་ང་ཚོ་མི་གཞན་པའི་ཆ་རྐྱེན་ཞིག་ཁོ་རང་ཚོ་ཡོད་རེད། དེ་འགྱུར་བ་བཏང་ཐུབ་ཡ་ད་དམིགས་བསལ་ཅིག་གང་ཡོད་མ་མེད་དུས་སྐབས་ལ་བྱམས་བརྩེ་ངང་ནས་ནི་ཨེག་སེབ་བྱེད་རོགས་བྱེད་ལ་འདི་ངས་འབོད་སྐུལ་ཡིན། བཞུགས་སྒར་རྡ་རམ་ས་ལའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།